ད་ལྟ་ག་རེ་ནི་མ་འགྲོ་མི་འདུག་ཁྱེད་རང་ལ་དགོས་ཡ་ཚང་མ་རག་གི་འདུག་ལབ་ཡིན། ཅེ་བའི་ཅུ་བའི་ནང་ལོགས་ལ་ནི་སྔོན་མ་གལ་སྲིད་སོ་སོ་ལ་གལ་སྲིད་སེ་ཊི་སི་ཕེག་ཤན་དང་དེ་འདྲ་མེད་པ་ན་ནི་ད་ལྟ་ཕྱི་ཟླ་10པའི་ཉི་མ་དེ་རིང་ནས་ཕྱི་ཉི་མ་15རིང་ལ་ཨ་ཁྱེད་རང་ཚོ་ལ་སོ་སོ་གི་བསམ་དོན་ཚང་མ་འགྲུབ་ས་རེད། ག་རེ་དགོས་ངེས་རེད་པས་སོ་སོ་ལ་ཐོབ་པའི་ཆོག་ར་ར། ད་དམིགས་ཡུལ་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ད་བརྩེ་དུང་ཡིན་ནའི་ག་རེ་ཐོག་ལ་ཁྱེད་རང་ཅིག་སོ་སོ་དགོས་བསམ་ནའི་རེད། འཆར་གཞི་སྒྲིག་གི་ཡོད་ནའི་རེད། དོན་དག་འགྲུབ་ས་རེད་ལབ་ཡིན་ན། ཨ་ནི་གཉིས་པ་དེ་ཨ་ལོ་ལྟར་སྤྲད་ཚུལ་ལ་ཨ་ནི་གཉིས་པ་དེ་ག་རེ་ལབ་ན་ཁྱེད་རང་ཚོ་ལ་ཨ་ནི་བོ་ཊམ་ལ་དེ་ཐོན་སོང་། ཨ་ནི་གཉིས་པ་དེ་ཁྱེད་རང་ཚོ་ད་ཅི་ཞིག་ན་ཕྱི་ཟླ་10པ་ཟིན་ཚར་ར། ད་ལྟ་ཕྱི་ཟླ་10པ་ད་ཁོ་ར་ད་དཀྱིལ་མ་སླེབས་ཚར་ར། ཁྱེད་རང་ཚོ་ཨ་ནི་ཕྱི་ཟླ་10པའི་ད་ཡང་མིན་ན་དེ་རིང་ནས་ཕྱི་ཉི་མ་15ནང་ལོགས་ལ་ཁྱེད་རང་ཚོ་ལ་ནི། མི་ཡི་མགོ་སྐོར་བཏང་ཡ་ལ་སོགས་པ་དང་བརྩེ་དུང་ལ་མགོ་སྐོར་བཏང་ཡ་ལ་སོགས་པ་དང་མི་གི་བརྩེ་དུང་གཅིག་པོ་མ་རེད། ཁྱེད་རང་ལ་ག་རེ་ཐོག་ལ་ཡིན་ནའི་མགོ་སྐོར་བཏང་ཡ། དཔལ་འབྱོར་ཐོག་ལ་ཡིན་ནའི་རེད། ལས་ཀ་ཐོག་ལ་ལས་ཀ་བྱེད་ས་ལ་ཡིན་ནའི་རེད། ག་བ་ཡིན་ནའི་ཡང་མགོ་སྐོར་བཏང་མི་གི་ཧར་བྷི་རེག་བཟོ་ཡ་དེ་འདྲ་ཡོད་ར། ཁྱེད་རང་ལ་སེམས་ལ་ཕོག་ཐུག་འགྲོ་ཡ་དེ་འདྲ་ཡོད་ར། ཁྱེད་རང་ལ་སྙིང་ལ་ན་ཚ་བཏང་ཡ་དེ་འདྲ་དེ་འདྲས་ཀྱི་ཁྱེད་རང་ལ་དེ་བྱས་ན་ནི་ཆགས་ཚར་ཡོད་ཀྱི་རེད་ར། ཁྱེད་རང་ཅི་བྱས་ན་སྔོན་མ་ཆགས་ཚར་ཡོད་ཀྱི་རེད། ཅི་བྱས་ན་ད་ལྟ་ཁྱེད་རང་ཆགས་བཞིན་པ། ཨ་ནི་སོ་སོ་ལ་ཧར་བྷི་རེག་འདྲ་བྱུང་ཡོད་ཀྱི་ར། ཁྲིད་ད་མི་གི་ཧར་བྷི་རེག་གཅིག་གཅིག་མ་རེད། གཉིས་གསུམ་དེ་འདྲ་མི། ཡང་ན་མི་གཅིག་ཁོ་རང་གི་ཐེངས་མ་གསུམ་ཁྱོད་རང་ལ་ད་སྙིང་ལ་གྲི་བཙུགས་ནས་ཞིག་ཕོག་ཐུག་བཏང་ཡ་ཡོད་ར། མགོ་སྐོར་བཏང་། ཡང་མིན་ན་མི་འདྲ་མི་མི་ལོགས་ཀ་ལོགས་ཀ་ལོགས་ཀ་ལ་དེ་འདྲ་ཁྱེད་རང་ལ་ད་སེམས་ལ་ཕོག་ཐུག་འགྲོ་ཡ་ལ་སོགས་པ་དང་ཁྱེད་རང་སྙིང་ལ་གྲི་བཙུགས་ནས་ཞིག་ཨ་ནི་སེམས་པ་སྐྱོ་བོ་ཆགས་པ་དང་ད་ཁ་ལོ་ང་ཚོ་ཧར་བྷི་རེག་ལབ་ར། ད་སེམས་པ་སྐྱོ་བོ་ཨ་ནི་ཅིག་སེམས་པ་སྐྱོ་སྣང་བྱུང་ཡ་དང་སེམས་མ་སྐྱོ་ཆགས་ཡ་དང་སྙིང་ལ་གྲི་བཙུགས་ནས་ཞིག་ཁྱེད་རང་ལ་མགོ་སྐོར་བཏང་བ་དང་ག་རེ་ཐོག་དེ་འདྲ་འདྲ་ཅི་བྱས་ན་ཁྱེད་རང་ཆགས་ཚར་ཡོད་ཀྱི་ར། ཅི་བྱས་ན་ནི་གལ་སྲིད་ཆགས་མེད་ན་ནི་ཁྱེད་རང་ལ་འདི་འདྲ་བྱུང་ཡས་ཀྱི་ཨ་ནི་ཅན་སི་འདྲ་འདུག་ར། ཨ་ནི་ཁྱེད་རང་གཟབ་གཟབ་བྱེད་ར། ཁྱེད་རང་ལ་མི་མགོ་སྐོར་མ་ཐེབས་པ་བྱེད་དང་། བརྩེ་དུང་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཨ་ནི་གཟབ་གཟབ་བྱེད་དགོས་འདུག་གལ་སྲིད་ཆགས་མེད་ན་ནི་ཡང་ཞིག་ཆགས་ཡོད་ན་ནི་ཁྱེད་རང་ཨ་ནི་དེ་ནས་གལ་སྲིད་ཆགས་ཚར་ཡོད་ན་ནི་ཁྱེད་རང་དེ་ནས་ག་ལེ་ག་ལེ་ཧི་ལིང་བྱེད། སོ་སོ་སོ་ཕ་སེམས་པ་གསོ་ཡ་ཡོད་ར། དེ་ནས་སེམས་གསོས་འདུག་ར། ག་ལེ་ག་ལེ་ཨ་ནི་མི་ཡིས་སོ་སོ་ལ་སྡུག་ཅག་བྱེད་དང་མགོ་སྐོར་བཏང་ཡ་དང་སྙིང་ལ་གྲི་བཙུགས་ནས། ནི་བརྩེ་དུང་སྒང་ལ་དམིགས་བསལ་བརྩེ་དུང་དེ་འདྲའི་སྒང་ལ་ཨ་ནི་ཁྱེད་རང་ཚོ་དེ་འདྲ་བྱུང་ཡོད་ན་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་ལབ་ཡིན་ར། ཨ་ནི་གསུམ་པ་འདི་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་འཆར་གཞི་སྒྲིག་སེམས་པ་ནང་ལ་ད་ང་འདི་བྱེད་ཀྱི་ཡིན་ལབ་ནི་ད་འཆར་གཞི་དང་ད་སོ་སོ་བརྩེ་དུང་སྒང་ལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡིན་ནའི་དམིགས་ཡུལ་ཡིན་ནའི་ལས་ཀ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་ད་སེམས་པ་གཏིང་ནས་འཆར་གཞི་སྒྲིག་གྲ་སྒྲིག་བྱེད་ནི་ད་ང་འདི་བྱེད་ཀྱི་ཡིན། ང་འདི་ལ་དཀའ་ལས་རྒྱག་གི་ཡིན། ང་བརྩེ་དུང་ནང་འཛུལ་གྱི་ཡིན། ང་ལས་ཀ་འདི་བྱེད་ཀྱི་ཡིན། ད་ང་དམིགས་ཡུལ་སློབ་སྦྱོང་སྦྱང་གི་ཡིན། ང་ལས་ཀ་བྱེད་ཀྱི་ཡིན། ད་ག་རེ་ཐོག་ལ་ཡིན་དམིགས་ཡུལ་ཡིན་ནའི་ལས་ཀ་ག་རེ་ཐོག་ལ་ཡིན་ཁྱེད་རང་སེམས་པ་ནང་ཅིག་བསམ་བསྡད་ཤག་ར། བེད་ཆ་སེམས་པ་ནང་ལོགས་ལ་ད་བེད་འཆར་གཞི་སྒྲིག་ཚར་ཤག་ར་ཁྱེད་རང་། ཡིན་ནའི་ཡང་ཁྱེད་རང་ཨ་ནི་སེམས་པ་ནང་ལོགས་ལ་འཆར་གཞི་སྒྲིག་ཚར་ནས་ཡིན་ནའི་ཁྱེད་རང་གིས་ད་ལྟ་ཨེག་ཤན་ལེན་གྱི་མི་འདུག་ར། ཁྱེད་རང་ཚོ་ད་ལྟ་སེམས་པ་ནང་ད་འཆར་གཞི་སྒྲིག་བསྡད་ར། ཡིན་ནའི་ཡང་སེམས་པ་ནང་ད་ང་འདི་བྱེད་ཀྱི་རང་ཤོག་ཤོག་འགྲོ་བྱས་ཡིན་ནའི་ཡང་ཁྱེད་རང་ཚོ་ཨ་ནི་འཆར་གཞི་དེ་བྱེད་ཀྱི་མི་འདུག་ལབ་ཡིན་ར། ཨེག་ཤན་ལེན་གྱི་མི་འདུག་ད་ལག་ལེན་བསྟར་གྱི་མི་འདུག་ད་ལྟ་སེམས་པ་ནང་ག་ཅིག་ལག་ལེན་བསྟར་གྱི་མི་འདུག་ན་ཨ་ནི་ཁྱེད་རང་ཚོ་སེམས་པ་ནང་དངངས་སྐྲག་དང་ཞེད་སྣང་དང་དེ་འདྲས་ཀྱི་ད་ང་འདི་བྱས་ན་ཡང་དེ་ཡོང་གི་ཡོད་ན་ལབ་ནས་མི་གཅིག་ལ་ཡོད་ན་ཡང་མིན་ན། འདི་བྱས་ན་ཡོང་གི་ཡོད་ན་སེམས་པ་ནང་ལ་ད་དོགས་པ་རྣམ་རྟོག་དང་དེ་འདྲའི་ཞེད་སྣང་དངངས་སྐྲག་དེ་སྐྱེས་བསྡད་བྱུང་ར། འོ་དེ་འདྲས་འདུག་ར། ཡིན་ནའི་ཡང་སེམས་པ་ནང་ལོགས་ལ་ད་ང་དེ་རང་བྱེད་ཀྱི་ཡིན་ད། ད་ང་བརྩེ་དུང་ནང་འཛུལ་མེད་ན་བརྩེ་དུང་ནང་འཛུལ་གྱི་ཡིན་ད། ད་ལས་ཀ་བྱེད་ཀྱི་ཡིན་ད། ང་དམིགས་ཡུལ་དེ་ལ་དེ་བྱེད་ཀྱི་ཡིན། བི་ཛི་ནེ་སི་གསར་པ་འགོ་བཙུགས་ཀྱི་ཡིན། ག་རེ་ཡིན་ན་ཅིག་ཡོད་ར། ཡིན་ནའི་ཡང་སེམས་པ་ནང་ཞེད་སྣང་དངངས་སྐྲག་དེ་མང་པོ་སྐྱེ་ཡོད་ཟེར་ང་ཚོ་ཡང་ཨ་ནི་སེམས་ནང་ལ་ཞེད་སྣང་དངངས་སྐྲག་དེ་སྐྱེ། ཨ་ནི་འོ་འདི་གིས་ཁྱེད་རང་ཚོ་ཨ་ནི། ག་དེ་ཤི་ད་ཁྱེད་ཚོ་སི་ཊག་ག་ཤི་ར་སི་ཊག་ག་དེ་ཤི་ར་སོ་སོ་ག་དེ་ཤི་ད་འདྲ་དམིགས་ཡུལ་ཡིན་ནའི་རེད། ཁྱེད་རང་ཚོང་སྒང་ལ་ཡིན་ནའི་རེད། ཡང་མིན་ན་ཁ་ཤས་བརྩེ་དུང་སྒང་ལ་ཡིན་ནའི་རེད། ཅིག་བྱེད་དགོས་འཛུལ་དགོས་བསམ་གྱི་ཡོད་ནའི་རེད། བི་ཛི་ནེ་སི་བྱེད་དགོས་བསམ་གྱི་ཡོད་ནའི་རེད། ཡིན་ནའི་ག་དེ་ཤི་ར་སེམས་པ་ནང་ལ་འཆར་གཞི་དེ་ཚང་མ་སླེབས་ཚར་ག་ད། ཡིན་ནའི་ག་དེ་ཤི་ར་ཁྱེད་རང་ཚོ་སི་ཊག་ཆགས་ཤི་ར། ཞེད་སྣང་དངངས་སྐྲག་དང་འདི་སྐྱེས་བསྡད་བཞག་ནས་ར། ཨ་ནི་ཁྱེད་རང་ཚོ་ད་ཧར་ཊི་བྷི་རེག་འགྲོ་རེད་ད། ཁྱེད་རང་ཚོ་ཅིག་ཟེར་ན་སེམས་པ་ཞུ་སྐྱོ་བསྡད་ཤག་ར། ཁྱེད་རང་ཚོ་ཨ་ནི་ཚ་ཚ་སྐྱོ་དེ་འདྲ་ལ་ནི་པ་སི་དེ་འདྲ་ལ་ཡང་མིན་ན་ད་ལྟ་ཧར་ཊི་བྷི་རེག་དེ་ཁྱེད་རང་ཚོ་ཕལ་ཆེར་ཚ་ཚ་སྐྱོ་རུ་ཡིན་ས་རེད། པ་སི་འགྲོ་ཡིན་ས་རེད། ཨ་ནི་ཚ་ཚ་སྐྱོ་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་སེམས་པ་སྐྱོ་སྣང་ཞུ་ཆེ་རེད་ཤག་ར། སེམས་པ་སྐྱོ། སེམས་པ་སྐྱོ། ཨ་ནི་སེམས་པ་སྡུག་ནས་བསྡད་བྱུང་ར། ཨ་ནི་ཁྱེད་རང་ཚོ་སེམས་པ་སྐྱོ་སེམས་པ་སྡུག་ནས་བསྡད་ཤག་གང་ཡིན་ཟེར་ན་ཁྱེད་རང་ཚོ་ཚ་ཚ་སྐྱོ་དེ་ལ་ད་ང་འདི་བྱུང་མ་སོང་ཨ་བསམ་ནས་ཡོད་ར། ཚ་ཚ་སྐྱོ་དེ་ལ་བསམ་བློ་བཏང་བྱས་མ་རེད། ཚ་ཚ་སྐྱོ་རི་རི་བསྡད་སྐྱོ་དེ་ལ་ད་དེ་ཚ་ཚ་སྐྱོ་ལ་བསམ་བློ་བཏང་བྱས་ད་ཁྱེད་རང་ཚོ་བརྩེ་དུང་སྒང་ལ་བྱུང་མེད་ནའི་རེད། ག་འདྲ་ཡིན་ན་ཁྱེད་རང་ཚོ་ཡང་དམིགས་ཡུལ་དེ་འགྲུབ་མེད་ནའི་རེད། ཡང་ན་བི་ཛི་ནེ་སི་བྱུང་གི་མེད་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་རེད། ག་རེ་ཐོག་ལ་ཁྱེད་རང་ཚོ་མེད་ར། ཁྱེད་རང་ཚོ་ཧ་གོ་ར། སོ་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 དམིགས་ཡུལ་འགྲུབ་མ་སོང་ཡ། སློབ་སྦྱོང་སྒང་ལ་འགྲུབ་མ་སོང་ཡ། ཡང་མིན་ན་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡག་པོ་ཆགས་མ་སོང་ཡ། ཡང་མིན་ན་སོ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 ་ཕ་མ་སྤུན་ཀྱག་ད་ག་རེ་ནས་རི་ལེ་ཤན་ཤིབ་ཡོད་ར། ད་དེ་འདྲ་ཡང་ཅི་བྱས་ན་ནི་ཡང་སོ་སོ་སྙིང་ཉེ་བོ་དེ་འདྲའི་གྲོངས་ཡ་ལ་སོགས་པ་ག་རེ་ནས་ད་དེ་འདྲའི་ག་རེ་ཡིན་ནའི་ཁྱེད་རང་སེམས་པ་སྐྱོ་བསྡད་ཤག་ད་ཚ་ཚ་སྐྱོ་ཤོར་ར། ད་དེ་ཚ་ཚ་སྐྱོ་དེ་ལ་བསམ་བཏང་སྟེ་སེམས་པ་སྐྱོ་བསྡད་ཤག་ར། ཡིན་ནའི་ཡང་ཁྱེད་རང་ལ་ཨོ་ཕར་འདུག་ད་རྒྱབ་ལོགས་ལ། སོ་སོ་ལ་ཨ་ནི་གོ་སྐབས་གསར་བ་དེ་འདྲ་ཡོད་ར། བརྩེ་དུང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་གོ་སྐབས་གསར་བ་དེ་ཨ་ནི་མ་ལེན་པ་བྱས་ཁྱེད་རང་ཚ་ཚ་རྒྱུ་དེ་ལ་བསམ་བློ་བཏང་ནས་སེམས་པ་ཞུ་སྐྱོ་དེ་ཞིག་ར། སེམས་པ་མ་སྐྱོ་ལབ་ཡ་ར། ཨ་ཁྱེད་རང་ཚོ་ལ་གོ་སྐབས་ཡག་པོ་དེ་འདྲ་འདུག་ར། དེ་ཚོ་ལེན་དགོས་རེད། ཨ་ནི་སེམས་པ་མ་སྐྱོ་ཟེར་ར། ཁྱེད་རང་ཚོ་ཨ་ནི་གལ་སྲིད་ཁྱེད་རང་ཚོ་ཉམས་ལེན་དེ་པཱ་སི་ཡིན་ན་ནི་ཕྱི་ཟླ་10་པ་དེ་ད་དེ་རིང་ནས་བྱས་ནས་ག་ལེ་ག་ལེ་ཁྱེད་རང་ཚོ་ཧིལ་ཆགས་ཀྱི་རེད་ལབ་ཡ་ར། ཧིལ་ཆགས་ལབ་ན་ད་ཁྱེད་རང་ཚོ་སེམས་པ་ཡར་སོས་འགྲོ་ཡ་བྱོས་ར། སོ་སོ་དཀའ་ངལ་སྡུག་བསྔལ་དེ་ནི་མར་ཐར་འགྲོ་ཡ་བྱོས་ག་ལེ་ག་ལེ། གལ་སྲིད་ཅིག་བྱས་ན་ཆགས་མེད་ན་ནི་ཁྱེད་རང་ཚོ་དེ་འདྲའི་བྱུང་ས་རེད་ལབ་ཡ་ར། གལ་སྲིད་ཁྱེད་རང་ཚོ་ཧར་བྷི་རེག་ད་དེ་འདྲའི་གལ་ཆགས་མེད་ན་ནི་ཁྱེད་རང་ཚོ་ལ་གཟབ་གཟབ་བྱེད་ལབ་ཡ་ར། ཁྱེད་རང་ཚོ་མི་མགོ་སྐོར་བཏང་ཡ་སོགས་པ་དང་། ཨ་ནི་ཁྱེད་རང་ཚོ་གོ་སྐབས་འདུག་ད་ཟེར་ཨོ་པོར་ཅུ་ནི་ཊི་འདུག་ཁྱེད་རང་ལ། དེ་ཚོ་ལེན་དགོས་འདུག་ར། ཨ་ནི་ཚ་ཚ་སྐྱོ་ལ་སེམས་མ་བཏང་བ་བྱས། ཨ་ནི་སོ་སོ་སེམས་པ་ན་རོ་ར། འོ་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་དངོས་གནས་རེད་ཤག་སྟེ། ཁྱེད་རང་ཚོ་སྤྱིར་བཏང་གི་ཁྱེད་རང་ཚོ་ལ་སྐྱིད་པོ་རྒྱག་པ་ལོ་ར། སེ་ཊི་སི་ཕེག་ཤན་ཁྱེད་རང་ལ་ལའིཕ་ནང་ལ་མི་ཚེ་ནང་ལ་ད་ལྟ་དམིགས་བསལ་ཕྱི་ཟླ་10་པ་ནང་ལ་ད་10་པ་ནས་11་ནང་10་པ་11་ལ་གནས་རེད། ད་ཁྱེད་རང་ཚོ་ལ་དཔེ་ད་སེ་ཊི་སི་ཕེག་ཤན་དཔེ་ཆགས་བསྡད་ཤག་ར། སོ་སོ་བརྩེ་དུང་སྒང་ལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་སློབ་སྦྱོང་ཡིན་ནའི་རེད། ཚང་མ་སྒང་ལ་ཁྱེད་རང་སེ་ཊི་སི་ཕེག་ཤན་དཔེ་ཡག་པོ་ཆགས་བསྡད་ཤག་ར། སེ་ཊི་སི་ཕེག་ཤན་དཔེ་འདོད་པ་ཚིམ་བསྡད་ཤག་ཁྱེད་རང་ཚོ་སེམས་པ་ནང་འདོད་པ་ཁེངས་བསྡད་ཤག་ར། བརྩེ་དུང་སྒང་ལ་འདོད་པ་ཁེངས་སོང་། ང་རང་ནང་མི་སྤུན་ཀྱག་ཡོད། ཕ་མ་ཡག་པོ་ཡོད། ད་ང་ལས་ཀ་ནི་ཡག་པོ་ཡོད། སློབ་སྦྱོང་ཡག་པོ། སོ་སོ་རྣམ་པ་ཡོད། ཚང་མ་ག་རེ་ཐོག་ལ་ཡིན་ནའི་ད་སོ་སོ་སེ་ཊི་སི་ཕེག་ཤན་ཆགས་ཡོད་ར། སྐྱིད་པོ་རྒྱག་པ། ད་དཔེ་སྐྱིད་པོ་རྒྱག་པ་ལབ་ར། ཁ་ཤས་ནི་མི་ཚེ་ནང་ལ་དཀའ་ལས་རྒྱབ་རྒྱབ་ད་མཐའ་མ་འབྲས་བུ་ཐོན་སྐྱིད་པོ་རྒྱག་པ་བཞིན་བསྡད་དེ་འདྲ་ཡོད་ར། ད་ད་ལྟ་བར་དུ་དཀའ་ལས་རྒྱག་ཡིན་ཟེར་ར། ཁ་ཤས་མི་རྒན་པ་ད་ཏིས་ལོ་ཡར་རྒན་པ་མི་སོན་ད་ལྟ་བར་དུ་ང་དཀའ་ལས་རྒྱག་ཡིན། ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ག་ནི་དཔེ་ད་ང་འདོད་པ་ཚིམ་སོང་ལབ་ཞོར་ར། འདོད་པ་ཁེངས་ཀྱི་འདུག་ཁྱེད་རང་ཚོ་ལ་དེ་ག་རེ་ད་སོ་སོ་ག་རེ་བསམ་ནས་རག་ས་ར། ཁྱེད་རང་ཚོ་ལ་ད་དེ་སོང་ཙང་ཁྱེད་རང་ཚོ་འདོད་པ་ཚིམ་བསྡད་ཤག་ལབ་ཡིན་ར། འདོད་པ་ཁེངས་བསྡད་ཤག་ད་ཁྱེད་རང་ཚོ་དཔེ་སེ་ཊི་སི་ཕེག་ཤན་བྱས་ནས་དཔེ་སྐྱིད་པོ་བྱས་ནས་ད་སྐྱིད་པོ་རྒྱག་པ་ལབ་ར། སྐྱིད་པོ་རྒྱག་པ་བྱུང་ས་ར་ཁྱེད་རང་ཚོ། ཨ་ནི་ཁྱེད་རང་ཚོ་སྐྱིད་པོ་རྒྱག་པ་ལབ་ར། ད་དཔེ་ཕེ་མི་ལི་སཔོར་ཊི་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཨི་མོ་ཤན་དེ་ཚོ་ཚང་མ་ཏག་ཏག་ད་དཔེ་ཁོ་ར་ག་ལབ་ད་སེ་ཊི་སི་ཕེག་ཤན་ཆགས་ཡོད་ར། ག་རེ་ཐོག་ལ་ཡིན་ནའི་བརྩེ་དུང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ག་ལེ་ག་ལེ་དེ་ཚོ་ཆགས་མེད་ན་ནི་ག་ལེ་ག་ལེ་ཁྱེད་རང་ཚོ་ལ་སེ་ཊི་སི་ཕེག་ཤན་ཆགས་ས་རེད་ལབ་ཡིན་ར། ག་རེ་དགོས་ནའི་སོ་སོ་དམིགས་ཡུལ་འགྲུབ་ཡས་དང་ཡག་པོ་ཆགས་ཡས་དང་ནི་ཁྱེད་རང་ལ་འདོད་པ་ཚིམ་ཡས་དང་དེ་འདྲ་ཡག་པོ་བྱུང་ས་རེད། ཁྱེད་རང་ལ་ད་སེ་ཊི་སི་ཕེག་ཤན་ལབ་ར། དེ་ལ་ཁྱེད་རང་ད་ག་ལབ་རེད། སྐྱིད་པོ་རྒྱག་པ་ལབ་རེད། དེ་འདྲ་བྱུང་ས་རེད་ལབ་ཡིན་ར་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ཡང་གཟབ་གཟབ་མ་བྱས་ན་ཡང་ཁྱེད་རང་ཚོ་ལ་ད་ཊ་ཝར། ད་ཊ་ཝར་ལབ་ན་ས་ཌན་ཤོག་དེ་འདྲ་ཡོད་ར། ཐོལ་རྒྱག་མེད་ལ་ཡང་ས་ཌན་ཤོག་དེ་འདྲ་རག་ཡ་གི་ཉེན་ཁ་འདུག་ར། ཁྱེད་རང་ཚོ་ཨ་ནི་ཕྱི་ཟླ་10་པ་ནང་ལོགས་ལ་དེ་རིང་ནས་ཕྱི་ནས་ཉི་མ་15་ནང་ལོགས་ལ། 15་ཡིན་ནའི་10་ཡིན་ནའི་ད་ཕྱི་ཟླ་10་པ་ནང་ལོགས་ཁྱེད་རང་ཚོ་ལ་ས་ཌན་ཤོག་དེ་འདྲ་རག་ཡ་གི་ཉེན་ཁ་འདུག་ར། གཟབ་གཟབ་བྱེད་དགོས་འདུག་ར། ཁྱེད་རང་ཚོ་ལ་ཐོལ་རྒྱག་མེད་ལ་ད་མ་རྩ་འགྲོ་ཡ་ཡོད་ར། བི་ཛི་ནེ་སི་ཡིན་ནའི་རེད། ཡང་ཁ་ཤས་བརྩེ་དུང་ཡིན་ན་བརྩེ་དུང་སྒང་ལ་ཐོལ་རྒྱག་མེད་ལ་ད་ག་ལབ་ད་ཊོག་སིག་ཆགས་ཡ་ལ་སོགས་པ། ཡང་བརྩེ་དུང་སྒང་ལ་དཀའ་ངལ་འཕྲད་ཐོལ་རྒྱག་མེད་ལ། ཡང་ན་བི་ཛི་ནེ་སི་འདྲ་བོ་ཡིན་སྲིད་ར། ཁྱེད་རང་ཚོ་བི་ཛི་ནེ་སི་འདྲ་བོ་བྱེད་བསྡད་ཡོད་ན་ཡང་ཐོལ་མེད་ལ་བི་ཛི་ནེ་སི་དེ་མ་རྩ་འགྲོ་ཡ་འགྲོ་ཡོད་ར། ཨ་ནི་དམིགས་ཡུལ་ད་ག་རེ་ཡིན་ནའི། དམིགས་ཡུལ་དང་ག་རེ་ཡིན་ནའི་ཁྱེད་རང་ཚོ་ཨ་ནི་ས་ཌན་ཤོག་ལབ་ར། ད་ཐོལ་རྒྱག་མེད་ལ་ད་གལ་སྲིད་ཁྱེད་ཚོ་ཁ་ཤས་ཡོད་ར། ད་བི་ཛི་ནེ་སི་བྱེད་དེ་ན་ཡག་པོ་འགྲོ་གི་འདུག་ཐོལ་རྒྱག་མེད་ལ་མར་ཟག་འགྲོ་ཡ་འགྲོ། མར་ཟག་འགྲོ་ཡ་འགྲོ་ཡོད་ར། ཁྱེད་རང་ཚོ་འདི་གི་གཟབ་གཟབ་བྱེད་དགོས་ར། ཁྱེད་རང་ཚོ་ཨ་ནི་སོ་སོ་ད་ཕྱག་མཆོད་འབུལ་འདྲ་བོ་བྱེད་དགོས་ཡོད་ནའི་རེད། དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་རྒྱུ་ནས་སོ་སོ་དྲང་པོ་བྱེད་ཡོད་ནའི་རེད། ག་རེ་ནས་གཟབ་གཟབ་བྱེད་དགོས་ར། ཁྱེད་རང་ཚོ་དེ་ཡང་ཁ་ཤས་ཡང་སོ་སོ་ལ་དཔེ་ཚང་མ་རག་སོང་བསམ་ནས་འདོད་རྔམ་བྱེད། ད་ཁ་ཤས་ཡང་ད་ང་ལ་ད་ཚང་ཡོད་ལབ་ནས་ད་ཡང་སོ་སོ་འདོད་རྔམ་བྱེད་དེ་འདྲ་མ་བྱེད་པ་བྱེད་ར། ཁ་ཤས་ན་འདི་ན་ལ་རང་ལ་དགོས་ཡ་ཚང་མ་འདུག་སེ་ཊི་སི་ཕེག་ཤན་ཚང་མ་ཡོད་དུས་ཡང་སོ་སོ་ཁ་ཤས་ཡང་དཔེ་ད་ཡང་ཁ་ཤས་འདོད་རྔམ་མང་པོ་བྱས་པ་ན་ཡང་སོ་སོ་དེ་ཡང་ཁ་ལོ་ར་དཀའ་ངལ་ཁ་ལོ་ར་མ་སོ་སོ་མར་ཟག་རེ་བ་ཡོད་ར། མར་ཟག་ཡ་དེ་འདྲ་དེ་སོང་ཙང་དམིགས་བསལ་བི་ཛི་ནེ་སི་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། དེ་འདྲ་ག་ལ་ད་སོ་སོ་འདོད་པ་ཚིམ་ཡོད་ན་དེ་ཡག་པོ་བྱས་བསྡད་ཆོག་ར། ཨ་ནི་ཡང་ཁ་ཤས་ཡང་འདོད་རྔམ་ཚ་དྲགས་ན་ཡང་རྗེས་ལ་མར་ཟག་ཡ་ལ་སོགས་པ་ག་རེ་ཡིན་ནའི་ཡོང་སྲིད། དེ་སོང་ཙང་གཟབ་གཟབ་བྱེད་དགོས་ར། ཁྱེད་རང་ཚོ་ཐོལ་མེད་ལ་ད་ཡང་མ་བི་ཛི་ནེ་སི་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་ཚང་མ་མར་ལོ་སི་ཆགས་ཡ་ཆོག་ར། མ་ཐོལ་རྒྱག་མེད་ལ་ད་དཀའ་ངལ་རུ་འཕྲད་སྲིད་ར། དེ་སོང་ཙང་གཟབ་གཟབ་བྱེད་དགོས་ཁྱེད་རང་ཚོ་ལ། ཨ་ནི་ཁྱེད་ཚོ་Ace of Cups རེད་ཤག་ར། ཨ་ནི་ཁྱེད་རང་ཚོ་ལ་དཀོན་མཆོག་གི་བྷི་ལེ་སིང་སི་འདུག་ར། ཨི་མོ་ཤན་གསར་བ་འདྲ་བོ་དང་ལབ་རི་ལེ་ཤན་ཤིབ་ཡག་པོ་རག་ཡ་དང་གསར་བ་འགོ་བཙུགས་ཡ་དེ་འདྲ་འདུག་ར། ཁ་ཤས་ལ་ནི་ཡང་བརྩེ་དུང་སྒང་ལ་ཡག་པོ་བྱུང་མེད་སྲིད་ར། གང་ཡིན་ཟེར་ན་ཧར་ཊི་བྷི་རེག་དང་དེ་འདྲ་འདུག་ཡང་བརྩེ་དུང་དང་དེ་འདྲའི་སྒང་ལ་ད་ཡག་པོ་བྱུང་མེད་ན་སེམས་པ་སྐྱོ་བསྡད་འདུག་སེམས་པ་སྐྱོ་བསྡད་ན་ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་གསར་བ་དེ་འདྲའི་འགོ་བཙུགས་སྲིད་ར། ཁྱེད་རང་ཚོ་དཀོན་མཆོག་གི་བྷི་ལེ་སིང་དེ་ལ་ནི་མི་ཡག་པོ་དེ་འདྲ་ཐུག་ཡས་དང་ཁྱེད་རང་ཚོ་ད་སྔོན་ལ་མིང་གལ་བྱས་ཨ་ནི་རྗེས་ལ་སིང་གལ་ཆགས་ནས་སོ་སོ་ད་ལྟ་སིང་གལ་ཡིན་པ་དེ་འདྲས་ཁྱེད་རང་ཚོ་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ནི་གོ་སྐབས་ཡག་པོ་དཀོན་མཆོག་གི་བྷི་ལེ་སིང་ལབ་ར། ཨོ་ཕར་ལབ་ར། ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། ཨི་མོ་ཤན་གསར་བ་དེ་འདྲས་ཡག་པོ་ཅིག་ད་མི་ཡག་པོ་ཐུག་ཡས་དང་ག་རེ་ནི་ཨི་མོ་ཤན་ད་མི་ཡག་པོ་ཐུག་ཡས་ལ་སོགས་པ། སིང་གལ་ཡིན་ན་མི་ཡག་པོ་ཐུག་ཡས་ལ་སོགས་པ་དང་དེ་འདྲས་ཀྱི་དེ་འདུག་ར། ཨོ་ཕར་འདུག་ར། དཀོན་མཆོག་གི་བྷི་ལེ་སིང་འདུག་ཁྱེད་རང་ཚོ་ལ་ད་ ཨི་མོ་ཤན་གསར་པ་ལོག་ར། ད་ཚ་སྐྱོ་ཚ་རེད་ཟེར་ར། ཁྱེད་རང་ཚོ་ད་ལྟ་སེམས་པ་སྐྱོ་བསྡད་འདུག་ཨ་ནི། སེམས་པ་སྐྱོ་བསྡད་འདུག་ཨ་ནི་ཚ་སྐྱོ་ཚ་རེད། དེ་ལ་བསམ་མ་བཏང་ཟེར། ཨོ་ཕར་གསར་པ་འདུག་ཨ། ཁྱེད་རང་ཚོ་ཨོ་ཕར་གསར་པ་དེ་ལེན་དགོས་ཀྱི་རེད། ཨོ་ཕར་གསར་པ་དེ་ལེན་པ་ཡིན་ན་ཨོ་ཕར་ཡག་པོ་འདུག་ལབ་ཡིན་ར། ཁྱེད་རང་ལ་ཨོ་ཕར་གསར་པ་ལེན་གྱི་མི་འདུག་ཨ། ཁྱེད་རང་རྙིང་པ་དེ་ལ་བསམ་བཏང་ནས་ཚ་ཚ་སྐྱོ་ལ་བསམ་བཏང་ནས་ཅི་བྱས་ན་རི་ལེ་ཤན་ཤིབ་དེ་འདྲ་ཡག་པོ་ཆགས་མེད་ན་ག་རེ་ན། ཨ་ནི་ཡང་ན་སོ་སོ་བི་ཛི་ནེ་སི་མེད་པ་ཆགས་ཡོད་ན་བི་ཛི་ནེ་སི་ཡག་པོ་བྱུང་མེད་ནའི་རེད། ག་རེ་ཡིན་ནའི་ད་ཁྱེད་རང་ཚོ་ཨ་ནི་གོ་སྐབས་གསར་པ་འདུག་ར། བརྩེ་དུང་སྒང་ལ་ཡིན་ནའི་རེད། བི་ཛི་ནེ་སི་སྒང་ལ་ཡིན་ནའི་རེད། སོ་སོ་དམིགས་ཡུལ་སྒང་ལ་ཡིན་ནའི་རེད། གོ་སྐབས་གསར་པ་དཔེ་ཡག་པོ། ཨ་ནི་ཡང་ཁྱེད་རང་ཚོ་སིང་གལ་ཡིན་ན་མི་ཡག་པོ་ཐུག་ཡས་དང་ཨི་མོ་ཤན་གསར་པ་སྒང་ཚོའི་རི་ལེ་ཤན་ཤིབ་ནིའུ་རི་ལེ་ཤན་ཤིབ་འཛུལ་ཡས་འགྲོ་ཡོད་ར། ཁྱེད་རང་ཚོ་གོཌ་བྷི་ལེ་སིང་ཚང་མ་འདུག་ར། འོང་འདི་འདུག་ར། ཨ་ནི་ད་ག་ཅི་ཆགས་སོང་། ཨ་ནི་ད་ད་ག་ཙམ་ཡིན་ར། ཨ་ནི་ཁྱེད་རང་ཚོ་གི་ཨ་ནི་ཀ་ཊ་ཕི་ལིང་ག་ཚོད་ཐོག་ར། ལབ་རེ་ཞིག་ཁྱེད་རང་ཚོ་ད་བརྩེ་དུང་སྒང་ལ་ཞུས་འདི་ཆགས་དུས་ཙམ་ཁྱེད་རང་ཚོ་བརྩེ་དུང་ཡོད་མཁན་དེ་ཚོ་ད་དམིགས་བསལ་གྱི་རི་ལེ་ཤན་ཤིབ་ནང་ཡོད་རྒྱུ་དེ་ཚོ་ཡོད་ར། ཡང་མིན་ན་རི་ལེ་ཤན་ཤིབ་མེད་པ་ན་ཁྱེད་རང་གི་སུ་ཉི་ཤུ་བརྩི་གི་ཡོད་ནས་ཕ་མ་སྤུན་ཉེ་སྤུ་གུ་སོ་སོ་རུམ་མེཊ་དེ་ལ་ནི་ལབ་རེ་ཞིག་ར། You are my heart ལ་ཁྱེད་རང་ངའི་སྙིང་ལ་ཞིག་རེད་ལ་ཞིག་ར། I want to say I love you ལ་ཞིག་ར། ཨ་ནི་ཁྱེད་རང་གི་ད་སྙིང་ཉེ་ཤོས་སུ་ལ་ལབ་ཡོད་ནས་ཨ་ནི་ཁྱེད་རང་I love you ལ་ཞིག་ར། ཨ་ནི་ཁྱེད་རང་ཚོ་ད་བརྩེ་དུང་སྒང་ལ་ཞུས་ཡག་པོ་ཡོད་ས་རེད། ད་ནི་ཁྱེད་རང་ཚོ་ལ་གའི་ཌེན་སི་ག་དུས་བཏང་ར། ཁྱེད་རང་ཚོ་ལ་བསླབ་བྱ། ང་ད་སྤྲེལ་ཚོ་ལ་བསླབ་བྱ་ག་རེ་བྱེད་དང་། བསླབ་བྱ་ག་རེ་འདུག་ལབ་ན། བསླབ་བྱ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ནི་སྤྱིར་བཏང་གི་བར་ཆད་འདྲ་བོ་ཅིག་ག་རེ་བྱུང་འདུག་ལབ་ན་ཁྱེད་རང་ཚོ་ད་unresolved pain or issues། ད་ཁྱེད་རང་ཚོ་ལ་དེ་ད་གིན་ངེད་ལ་ཧར་བྷི་རེག་ཐོན་ས། ཧར་བྷི་རེག་ཁྲི་ཚོ་སྐྱོ་རུ་བྱས་ཙང་unresolved pain or issues ཁྱེད་རང་ཚོ་ལ་སེམས་ནད་འདྲ་ཕོག་རྒྱུ་འདྲ་ཡོད། སེམས་པ་ལ་ཁྲི་ཚོ་སྐྱོ་ནས་སེམས་ནད་ཕོག་རྒྱུ་འདྲ་དེ་འདྲ་བྱུང་ཤག་ར། ད་ཁྱེད་རང་ཚོ་ལ་བེད་ཁོ་རང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡིན་ས་ར། ཁྱེད་རང་ཚོ་ལ་ཨི་ཤུ་ཡོད་ར། ག་རེ་ཨི་ཤུ་ཡིན་ནའི་རེད། ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡིན་ནའི་རེད། དམིགས་ཡུལ་སྒང་ལ་ཡིན་ནའི་རེད། བི་ཛི་ནེ་སི་སྒང་ལ་ཡིན་ནའི་རེད། ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཤག་ར། ཁྱེད་རང་པེན་འདྲ་ཅིག་སེམས་པ་ལ་སྙིང་ལ་ཁྲི་ཚོ་ནང་བཞིན། པཱ་སི་གི་ཁྱེད་རང་ཚོ་རེད་ཤག་ད་ཚ་ཚ་སྐྱོ་རེད་ཤག་ར། པཱ་སི་གི་ཨི་མོ་ཤན་འདྲ་ཅིག་ད་པཱ་སི་གི་སེམས་སྡུག་འདྲ་ཅིག་བྱུང་ཤག་ར་ཁྱེད་རང་ཚོ་ལ། ཨ་ནི་དཔེ་ད་སེམས་པ་སྐྱོ་འདྲ་ཅིག་བྱུང་ཤག་ར། ད་དཔེ་ག་ལོར་ད་མ་ཤི་སི་འདྲ་ཅིག་ལོར་ར། ཡིན་ནའི་ད་ཁྱེད་རང་ལ་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་ལབ་ན་དཀོན་མཆོག་གིས་ཁྱེད་རང་ལ་ཨ་ནི་བསླབ་བྱ་ག་རེ་སྤྲད་འདུག་ལབ་ན་take healing ལབ་ཤག་ར། གལ་སྲིད་ཁྱེད་རང་ད་སེམས་པ་ན་བསྡད་ཡོད་ན་ཁྱེད་རང་ནི་སོ་སོ་སེམས་པ་ཡང་གསོས་ཡོད་ལབ་ཤག་ར། ན་ཚ་ཡིན་ནའི་རེད། ག་རེ་ཡིན་ནའི་ད་གཟུགས་པོ་ནད་པ་ཡིན་ན་སོ་སོ་ཧི་ལིང་བྱེད་ལབ་ཤག་ར། ཡང་སེམས་པ་ཡང་གསོས། བསམ་བློ་མང་པོ་མ་བཏང་། ཚ་སྐྱོ་དེ་ཚར་ད་སོ་སོ་ཕོར་གིབ་ནེ་སི་བྱས་ནའི་རེད། ཕར་ཕོར་གིབ་ནེ་སི་བྱས་ནའི་རེད། ཕར་ལ་ཕོར་གིབ་བྱས་ནའི་ཚུར་ཕོར་གིབ་བྱས་ནའི་སོ་སེམས་པ་ནང་བློས་བཏང་བྱས་ཤག་ར། ན་ཚ་ཚང་མ་ད་གལ་མ་རེད། ད་ང་རང་ལས་ཡིན་གྱི་རེད། ད་ག་རེ་ནས་ད་ཅི་ཡོད་ར། ད་སོ་སོ་ཕོར་གིབ་ནེ་སི་བྱས་དང་ནི། སོ་སོ་ཧི་ལིང་བྱེད་ལབ་ཤག་ར། ཁྱེད་རང་ཚོ་སོ་སོ་སེམས་པ་གསོ་དགོས་འདུག་ར། སེམས་པ་ཡིན་ནའི་གཟུགས་པོ་ནད་པ་ཡིན་ན་གཟུགས་པོ་གསོ་ཡ་ལ་སོགས་པ། Avoid the past baggage. ཁྱེད་རང་ཚོ་འོན་ཏེ་ཁྱེད་རང་ཚོ་པཱ་སི་བསམ་སྟངས་དེ་དོ། པཱ་སི་དཀའ་ངལ་དེ་ག་ལ་དེ་བྱེད་མི་འདུག་ར། རི་སི་ཊར་ཊི་བྱེད་ལབ་ཤག་ར། འགོ་གསར་པ་འགོ་བཙུགས་ལབ་ཤག་ར། པཱ་སི་ཚ་ཚ་སྐྱོ་དེ་ཚ་ཚ་སྐྱོ་དེ་ཕར་ཡ་མེད་བཏང་ལབ་ཤག་ར། ད་བརྗེད་བཏང་ལབ་ཤག་ར། ཨ་ནི་སོ་སོ་སེམས་པ་སྐྱིད་པོ་བྱེད། སོ་སོ་ཧི་ལིང་བྱེད། ད་ཁྱེད་རང་ན་ཚ་དེ་ནས་ཡར་ཐོན་ཐུབ་པ་བྱེད་ལབ་ཤག་ར། ཁྱེད་རང་ཚོ་སྙིང་ལ་ཁྲི་ཚོ་ར། ན་ཚ་དེ་ནས་མར་ཐོན་ཐུབ་པ་བྱེད་ལབ་ཤག་ར། ཨ་ནི་སོ་སོ་ད་འདོད་ཡིན་ནའི་པཱ་སི་དེ་བསམ་བཏང་མ་བསྡད་ལབ་ཤག་ར། ཁྱེད་རང་ཚོ་ལ་ད་འདོད་ཡིན་ནའི་པཱ་སི་དེ་བསམ་བཏང་མ་བསྡད་ལབ་ཤག་ར། ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད་དེ། ཨ་ནི་ཁྱེད་རང་ཚོ་སེམས་པ་སྐྱོ་བསྡད་དོ། དེ་པཱ་སི་དེ་འདྲ་ལ་ཚ་སྐྱོ་ལ་བསམ་བཏང་བསྡད་ད་དེ་ཏག་ཏག་ཐོན་ས། ཨ་ནི་ཁྱེད་རང་ཚོ་ཨོ་ཕར་ནི་ཡག་པོ་དཔེ་འདུག་ར། དེ་གོ་སྐབས་བཟང་པོ་དེ་འདྲ་འདུག་ར། རི་ལེ་ཤན་ཤིབ་ཡིན་ནའི་ག་རེའི་ཐོག་ལ་ཡིན་ནའི། ཨ་ནི་ཁྱེད་རང་དེ་ཨོ་ཕར་ཡག་པོ་འདུག་ཨ་ནི་ཚ་སྐྱོ་དེ་བསམ་མ་བཏང་ལབ་ཤག་ར། ཧི་ལིང་བྱེད་ལབ། སོ་སོ་ད་སོ་སོ་སེམས་པ་གསོ་ཡས་དང་ན་ཚ་ཡིན་ན་ན་ཚ་ནས་མར་ཐོན་ཡས་དང་སྨན་ཟ་ཡས་དང་ག་རེ་ཡིན་ནའི་ཡོད་ར། ཁྱེད་རང་ཚོ་ཧེལ་ཐི་ཨི་ཤུ་ཡོད་སྲིད་ཀྱི་རེད། ཡང་སེམས་པ་ལ་དཀའ་ངལ་སེམས་ནད་ཕོག་ཡོད་སྲིད་ཀྱི་རེད། ག་རེ་ཡིན་ནའི་ཧི་ལིང་བྱེད་ལབ་ཤག་ར། ཁྱེད་རང་ཚོ་ཨ་ནི་གང་ཡིན་ཟེར་ན་དེ་ཧར་བྷི་རེག་ཏུ་ཆགས་འདུག་ཨ། ཁྱེད་རང་ཚོ་དེ་སོང་ཙང་ཁྱེད་རང་ཚོ་ཨ་ནི་ཧི་ལིང་བྱེད་ལབ་ཤག་ར། ད་མར་གསོས་ལབ་ཤག་ད་སེམས་པ་གསོས་ནའི་རེད། གཟུགས་པོ་གསོས་ཡོད་ནའི་ག་རེ་ཡིན་ནའི། པཱ་སི་ལ་བསམ་མ་བཏང་ཕར་ཕྱིན་པ་བརྗེད་བཏང་ལབ་ཤག་ར། སོ་སོ་ཕོར་གིབ་བྱེད་ར། སོ་སོ་ནོར་ཡོད་ན་སོ་སོ་ལ་སོ་སོ་དཀོན་མཆོག་ལ་དགོངས་པ་དག་གལ་སྲིད་ཕར་ཕྱོགས་ནས་ཚུར་སྡུག་པོ་བཏང་ཡོད་ན་ཕར་ཕྱོགས་དེ་ལ་ད་ཁྱེད་རང་ཕོར་གིབ་བྱེད་ར། ཕར་ད་ཁ་ལོར་དགོངས་པ་དག་ར། ཨ་ནི་འོན་ཏེ་ངས་ཁྱེད་རང་ཚོ་དེ་ཡོང་གི་རེད། སེམས་ལ་ཉར་བསྡད་ན་ད་ཁོས་ང་དེ་བྱས་སོང་གཉིས་བྱས་སོང་ལབ་ད་སེམས་པ་ལ་ཉར་བསྡད་ན་ཁྱེད་རང་ཚོ་སེམས་པ་ན་རོ་མི་ཤེས་མ་རེད། དེ་སོང་ཙང་ཨ་ནི་ཧི་ལིང་བྱེད་ལབ་ཤག་ར་ཁྱེད་རང་ཚོ། ཡ་ཡ་ལོ་ད་སྤྲེལ་ཚོ་ལ་རྩིས་ག་འདྲ་བྱུང་སོང་། ཨ་ནི་ང་ལ་མཆན་བསྐྱོན་རོགས་གནང་། ཚང་མ་ལ་ལའིཀ་ཤེར་སབ་སི་ཀ་རའིབ། བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཤེར་མང་ཙམ་བྱེད་རོགས་གྱིས། བརྒྱུད་སྐུར་ལབ་ར་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཚང་མ་ལ་སྤྲོ་ཡོང་རེ་བ་ཡོད། རྗེས་སུ་མཇལ་ཡོང་། ཁྱེད་རང་ཚོ་དེ་རིང་ནས་ལྟ་གི་ར་ནི་ཉི་མ་15ཡིན་ནའི་རེད། 10ཡིན་ནའི་རེད། ཁྱེད་རང་ཚོ་ཕྱི་ཟླ་10པ་ར་དམིགས་བསལ་ད་ལྟ། བཱའི་བཱའི།